རྒྱ་གར་དབུས་མ་ཧཱ་རཱཤ་ཏྲ་མངའ་སྡེའི་ནང་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཀྱི་ནད་པ་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། འོན་ཀྱང་བན་དྷ་ར་ནོར་རྒྱས་གླིང་བོད་མི་གཞིས་ཆགས་སུ་ད་བར་ནད་པ་གཅིག་ཀྱང་ཐོན་མེད་པ་དང་། ད་དུང་མུ་མཐུད་ནས་བོད་མི་གཞིས་ཆགས་སུ་ནད་ཡམས་ཁྱབ་གདལ་མི་འགྲོ་བའི་སྔོན་འགོག་སླད་ཐབས་ལམ་ཡོད་དགུ་རྩལ་སྤྲུགས་གནང་བཞིན་པ་རེད་འདུག། དེ་ཡང་བོད་མིའི་སྒྲིག་འཛུགས་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གིས་བཀོད་མངགས་གནང་བ་ལྟར། བན་དྷ་ར་ནོར་རྒྱས་གླིང་བོད་མི་གཞིས་ཆགས་སུ་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་བསྐོ་འཛུགས་གནང་སྟེ་ལས་དོན་འདྲ་མིན་སྤེལ་བཞིན་པ་རེད་འདུག། དེར་བརྟེན་དེ་རིང་ང་ཚོའི་ལས་རིམ་ནང་བན་དྷ་ར་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས་སུ་ས་གནས་ཀྱི་ནད་ཡམས་སྔོན་འགོག་ལས་དོན་སོགས་ཀྱི་སྐོར་ལ་བཅར་འདྲི་ཞུ་རྒྱུ་ཡིན། ལགས་སོ། སྐུ་ངོ་ལགས། དེ་རིང་ང་ཚོའི་ལས་རིམ་འདི་ནང་ལ་ཕེབས་པར་འཚམས་འདྲི་ཞུ་གི་ཡོད། ལགས་སོ། སྐུ་ངོ་ལགས། དྲི་བ་དང་པོ་འདི་ལ། བོད་མིའི་སྒྲིག་འཛུགས་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བཀོད་མངགས་གནང་བ་ནང་བཞིན་གྱི་ཨ་ནི་བོད་མི་གཞིས་ཆགས་ཚང་མའི་ནང་ལ་ཡ་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ཞིག་བསྐོ་འཛུགས་གནང་ཡོད་རེད། སོང་ཙང་བན་དྷ་ར་ས་གནས་ཀྱི་ཨ་ནི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་གྲུབ་ཆ་གང་ཡིན་པ་དང་། ད་ག་ནང་བཞིན་ཨ་ནི་ས་གནས་ཀྱི་རྒྱ་གར་གཞུང་གི་ངལ་སེལ་ལས་གཞི་དང་མཉམ་དུ་ཨ་ནི་ཕྱག་ལས་ག་འདྲ་ག་འདྲ་གནང་གི་ཡོད་མེད་འདིའི་སྐོར་ལ་ཅིག་གསུང་རོགས་གནང་། བོད་ཀྱི་བརྙན་འཕྲིན་གསན་མཁན་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བན་དྷ་ར་ནོར་རྒྱས་ནས། ད་ལྟ་འདི་བཀའ་འདྲི་ཞུ་བ་ནང་བཞིན་ད་ང་ཚོའི་གི་འཕྲོད་བསྟེན་གྱི་གནས་སྟངས་འདི་ཨ་ནི་ད་ལྟ་ཏོག་དབྱིབས་ཀྱི་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གཞིས་མི་ཚང་མ་ཨ་ནི་བདེ་པོ་ཐང་པོ་ལ་གནས་ཡོད། ཨ་ནི་སྤྱིར་བཏང་ད་ང་ཚོའི་གི་མངའ་སྡེ་ནང་ད་ལྟ་དེའི་ནད་ཡམས་འདི་ཁྱབ་གདལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད། དེ་ཡིན་ནའི་ང་ཚོ་ཚང་མ་ད་ལྟ་འདུག་སེ་ཚང་མ་གཞིས་ཆགས་མི་ཚང་མ་ཨ་ནི་བདེ་པོ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་དེའི་ཐོག་ད་མི་འབོར་དང་འབྲེལ་བའི་ཐོག་ད་ལྟ་བཀའ་འདྲི་ཕེབས་པ་ནང་བཞིན་མི་འབོར་དེ་ང་ཚོ་སྤྱིར་བཏང་མི་1000་ཚར་ཞིག་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ང་ཚོ་གཞིས་ཆགས་ནང་ལ་ཡོད་བསྡད་པ་དེ་ཨ་ནི་560་ཞིག་ཡོད་ཞུ་ཡ་ཡིན། ལགས་སོ། སྐུ་ངོ་ལགས། ཨ་ནི་དྲི་བ་གཉིས་པ་དེ་ལ། ཨ་ནི་ད་ལྟའི་ཆ་ལ་ད་ལྟ་རྒྱ་གར་དབུས་མ་ཧཱ་རཱཤ་ཏྲ་མངའ་སྡེའི་ནང་ལ་ཏོག་དབྱིབས་གཉན་རིམས་ཀྱི་ནད་པ་དེ་གྲངས་མང་པོ་འདུག་ཆགས་བསྡད་ཀྱི་འདུག། ཨ་ནི་སོང་ཙང་བོད་མི་ཚོ་ལ་ཡང་ཉེན་ཚབས་ཆེན་པོ་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་ས་གནས་ཀྱི་ལས་དོན་ཚོགས་ཆུང་ནས་ཨ་ནི་དམིགས་བསལ་གྱི་སྔོན་འགོག་ལས་དོན་དང་འབྲེལ་བའི་ཨ་ནི་གྲ་སྒྲིག་ག་འདྲས་འདྲ་ཞིག་གནང་གི་ཡོད་པ་དང་། ཨ་ནི་མཐུན་རྐྱེན་ག་རེ་ག་རེ་ཡོད་རེད། འདི་སྐོར་ལ་ངོ་སྤྲོད་སྙིང་བསྡུས་གསུང་རོགས་གནང་། ལགས་སོ། ཨ་ནི་ད་ད་ལྟ་ང་ཚོའི་དེ་གཞིས་ཆགས་ནང་ལ་ད་ཅིག་གྲ་སྒྲིག་དེ་ཨ་ནི་ཅིག་ཉེན་ཚབས་ཆེ་ཆུང་ལ་མ་ལྟོས་པའི་ད་གང་ལྟར་སྔོན་འགོག་བྱས་ཏེ་ཚང་མ་གཅིག་པ་འདྲ་བོ་ཆགས་ཡོད། དེ་ཡིན་པ་སོང་ཙང་ད་ང་ཚོ་མི་མང་རྣམ་པ་ཚོ་ལ་སྔོན་འགོག་ཆེད་དུ་ཁ་རས་གོན་ཡ། ཨ་ནི་ད་ག་ནང་བཞིན་གྱི་ལག་པ་འཁྲུ་ཡ། ཨ་ནི་སོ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 ་ཁྱིམ་ཚང་ནང་བཞུགས་ཡ། ཨ་ནི་ཡར་མར་ཕེབས་ཡ་མེད་པ་བྱས། ཨ་ནི་ནང་བཞིན་གྱི་ང་ཚོ་མི་དང་མིའི་བར་ལ་རྒྱང་ཐག་དེ་ཚོ་བཞག་ཡ་དང་། ཨ་ནི་འཕྲོད་བསྟེན་གྱི་ཨ་ནི་སྨན་ཞབས་པ་ཚོས་ཀྱི་ཚ་བ་བརྟག་དཔྱད་བྱེད་ཡ། ཨ་ནི་དེའི་སྔོན་འགོག་རིགས་དེ་འདུག་གནང་གནང་བཞིན་པ་རེད། ད་ནང་བཞིན་འཕྲོད་བསྟེན་ད་འདི་དང་དེ་འབྲེལ་བའི་གི་ཨ་ནི་མཐུན་རྐྱེན་དང་འབྲེལ་བའི་ཐོག་ནས་ཨ་ནི་ད་དགོས་མཁོ་མཁོ་གནད་ཅན་དེ་འདྲའི་ཁ་ཤས་ཤིག་ཡོད་རེད། ད་དཔེར་ན་ཆ་བཞག་ན་ནད་འདི་མ་འགོ་ཡའི་ཆེད་དུ་ཨ་ནི་ད་ལྟ་PPE་ཟེར། Personal Protective Equipments་དེ་འདྲའི་གྲངས་ཀ་30་ཅིག་ང་ཚོ་ཚོགས་སུ་ཉོ་ཐུབ་ཡོད་རེད། ད་ག་ནང་བཞིན་གྱི་ད་ཁ་རས་འདི་ཚོ་ཡང་ཆགས་ཀྱི་ཡོད་རེད། ཨ་ནི་ཁ་རས་ང་ཚོ་ཉོས་ཡོད་རེད། ཨ་ནི་གཙང་མ་བཟོ་ཡའི་དུག་སེལ་གྱི་སྨན་ཆུ་ཉོས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྨན་ཆུ་གཏོར་ཡ་གི་པམ་ཉོས་ཡོད་རེད། ཨ་ནི་ད་ས་གནས་ལ་ཨ་ནི་ད་ག་ནང་བཞིན་ཡང་ནད་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་རྩ་བའི་རྒྱ་གར་གཞུང་གི་མཐུན་རྐྱེན་ཆ་ཚང་ཡོད་ཞེས་ཞུ་གི་ཡོད། ད་མངའ་སྡེ་གི་དེ་ནས་ཨ་ནི་ང་རང་ཚོ་ཨེམ་བུ་ལེན་སི་གྲ་སྒྲིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དང་བླངས་ད་ང་རང་ཚོ་ཡང་དེ་དགོས་མཁོ་བྱུང་སོང་ན་དང་བླངས་མི་12་ཅིག་གྲ་སྒྲིག་ཡོད། ཨ་ནི་གང་ལྟར་ད་གང་ལྟར་ང་ཚོས་ཅིག་ད་ཅིག་བྱེད་ཐུབ་ཡ་ཡོད་ཀྱོག་དེ་ཚོ་ང་ཚོས་ཀྱི་ཅིག་མ་འཆུག་པ་བྱེད་བཞིན་ཚང་མ་གྲ་སྒྲིག་ཡོད་ཞེས་ཞུ་ཡས། ལགས་སོ། སྐུ་ངོ་ལགས། ཨ་ནི་དྲི་བ་གསུམ་པ་འདི་ད་ལྟ་འདི་ཡིན། ས་གནས་ཀྱི་འཕྲོད་བསྟེན་སྨན་ཁང་གི་ལས་དོན་ཚགས་ཚུད་པོ་ག་འདྲས་འགྲོ་གི་ཡོད་ན། ཨ་ནི་ད་དུང་འཕྲོད་བསྟེན་སྨན་ཁང་ལ་ཨ་ནི་མཐུན་རྐྱེན་ག་རེ་ག་རེ་ཡོད་རེད། འདི་སྐོར་ལ་ཅིག་གསུང་རོགས་གནང་། ད་ས་གནས་འཕྲོད་བསྟེན་སྨན་ཁང་དེ་ཨ་ནི་སྤྱིར་བཏང་ང་ཚོ་གཞིས་ཆགས་ནང་ལ་ཅིག་སྨན་ཁང་ཟེར་ད་སྨན་ཁང་ཆུང་ཆུང་ཅིག་མ་གཞི་ཡོད་མ་རེད། འདི་ནང་ལ་ད་འགན་འཛིན་ཡོད་རེད། ད་ནང་བཞིན་གྱི་སྨན་ཞབས་པ་གཅིག་ཡོད་རེད། ཨ་ནི་ད་ལྟ་དེ་ད་ལྟའི་ཆ་ལ་ཡང་ང་ཚོས་དང་བླངས་ཐོག་ལ་དེ་འདྲའི་ཆོད་གན་ཐོག་ལ་སྨན་ཞབས་པ་གཉིས་བྱས་ཁྱོན་བསྡོམས་སྨན་ཞབས་པ་གསུམ་ཡོད་པ་བྱས། ཨ་ནི་ད་ནང་བཞིན་གྱི་ད་གོང་དུ་ཞུས་པ་ནང་བཞིན་ཨེམ་བུ་ལེན་སི་ཡོད་རེད། འདི་ནང་བཞིན་གྱི་ད་ལྟའི་ན་ཚ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཡོ་བྱད་མང་པོ་ཞིག་ཡོད་ས་རེད། འདི་ཚང་མ་མཁོ་སྒྲུབ་གནང་ཡོད་རེད། ད་ནང་བཞིན་གྱི་ད་ག་རེ་ཟེར་སྔོན་འགོག་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ཕྱི་ཟླ་གཉིས་པའི་མཇུག་དེ་བ་ནས་ཨ་ནི་ང་ཚོ་མི་མང་ ཅིག་གོ་རྟོགས་སྤེལ་ཡ་དང་ཨ་ནི་དེ་རབ་དང་རིམ་པ་ཅིག་བཏང་ཡོད་རེད། ཨ་ནི་དེ་ནས་ནི་ད་ལྟ་ཨ་ནི་གཞིས་ཆགས་ཚང་མའི་ནང་གནང་བཞིན་པ་ནང་བཞིན་ཨ་ནི་ཚ་བ་བརྟག་དཔྱད་བྱེད་ཡ་དེ་ཨ་ནི་མི་མང་ཆ་ཚང་ཅིག་ལ་ཨ་ནི་ཚ་བ་བརྟག་དཔྱད་དེ་དུས་ནས་དུས་སུ་སྐོར་ར་རྒྱབ་ཅིག་བཏང་བསྡད་པ། ད་འདི་ཡང་ཨ་ནི་བདུན་ཕྲག་གཅིག་ནང་ལ་མི་ཚང་མ་ཡིན་གཅིག་མིན་གཅིག་ཚ་བ་ཐེངས་གཅིག་ད་བལྟ་གི་ཡོད་རེད། འོ་འདུག་སེ་བྱས་ནས་ཨ་ནི་ད་བྱས་ནས་ད་གང་ལྟར་ཨ་ནི་འཕྲོད་བསྟེན་གྱི་ཨ་ནི་མི་ཆ་དང་ཨ་ནི་ཅིག་ད་ལྟ་ནད་ཡམས་ལ་དཔག་པའི་གི་ཨ་ནི་དགོས་མཁོ་ཅིག་ཉུང་མཐའི་གི་དགོས་མཁོ་དེ་ཚོ་ད་ཆ་ཚང་འདྲ་ཞིག་ཡོད་པ་དང་། ཨ་ནི་ལྷག་པར་དུ་ཨ་ནི་ང་ཚོ་དེ་རྒྱ་གར་གྱི་འབྲེལ་ཡོད་ཨ་ནི་སྨན་ཁང་དང་ཨ་ནི་ཨེམ་ཆི་ཨ་ནི་ཚང་མ་ལ་ཨ་ནི་འབྲེལ་བ་གནང་བྱེད་ཐུབ་སུ་ཡོད་ཞུ་ཡས། ལགས་སོ་སྐུ་ངོ་ལགས། ཨ་ནི་ད་ལྟའི་ང་ཚོ་ལས་རིམ་གྱི་དྲི་བ་མཐའ་མ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་དྲི་བ་མཐའ་མ་དེ་ག་རེ་ཞུས་པ་ཡིན་ན། ད་ལྟ་ལོ་ན་བགྲེས་པ་ཚོ་གཙོ་བོ་བྱས་པའི་ད་ད་ལྟའི་དུས་སྐབས་དེ་ལ་ཨ་ནི་དམིགས་བསལ་དོ་སྣང་བྱ་དགོས་པའི་ཨ་ནི་གཞིས་ཆགས་མང་ཚོགས་ལ་ཨ་ནི་ན་ཚ་འདི་མ་འགོ་བའི་ཆེད་དུ་ཨ་ནི་གཟིགས་སྐྱོང་ག་འདྲ་ག་འདྲ་གནང་གི་ཡོད་མེད་འདི་སྐོར་ལ་ཅིག་གསུང་རོགས་གནང་། འོ་ད་འདི་ཚོ་ཐད་ལ་ང་ཚོ་ད་གཙོ་ཆེ་ཤོས་དེ་དང་པོ་དེ་ང་ཚོ་ད་ལྟ་རྒན་གསོ་ཁང་ཡོད་རེད། དེ་ད་ང་རྒན་འཁོགས་22་ཅིག་ཡོད་རྒན་གསོ་ཁང་ལ། ཨ་ནི་ད་རྒན་གསོ་ཁང་དེ་ཨ་ནི་ཁ་སང་ཕྱི་ཟླ་3་པའི་ཚེས་ཕལ་ཆེར་17་ཡིན་པ་ཨ་ནི་དེ་འདྲས་བྱས་ནས་སྒོ་བརྒྱབ་ཡོད་རེད། ཨ་ནི་དེ་ཨ་ནི་གཞིས་ཆགས་ཀྱི་མི་མང་ལ་ནས་ད་རྒན་གསོ་ཁང་ནང་མ་ཕེབས་རོགས་ཞེས་ཞུས་ཡོད། འགྲོ་ཆོག་གི་མ་རེད། ཨ་ནི་རྒན་འཁོགས་རྣམ་པ་ཚོ་ཡིན་ནས་ཕྱི་ལོགས་ལ་ད་ཕེབས་ཆོག་གི་མ་རེད། རྩ་བ་ཉིད་ནས་མ་ཕེབས་རོགས་ཞུས་ཡོད། ཨ་ནི་ད་ག་ནང་བཞིན་ད་ཁོ་རང་ཚོ་མི་ད་ག་ཚོད་དགོས་མཁོ་ཅན་ཟ་ཡ་འཐུང་ད་ར་ཤན་རིགས་བྱོས་རེད་པ། སྐམ་ཟས་རིགས་ད་དེ་ཚོ་ནི་མི་རྒན་གསོ་ཁང་ཕ་ཡ་འགན་འཛིན་ལས་བྱེད་ཨ་ནི་དེ་གནང་གི་རེད། ཨ་ནི་དེ་མ་གཏོགས་རྒན་འཁོགས་ཡར་མར་ཕྱི་ལོགས་ཕེབས་ཡ་དང་ད་དེ་རིགས་རྩ་བ་ཉིད་ནས་མེད་པ་ཅིག་དམ་དྲག་འདུག་སེ་བྱས་ནས་སྤྱི་ཟླ་3་པའི་གི་ཚེས་17་དེ་བ་ནས་འདུག་སེ་ཞུས་བྱས་ནས་ད་ལྟ་བར་འདུག་སེ་ཡོད་ཞེས་ཞུ་ཡ་ཡིན། འདི་ནང་བཞིན་གྱི་ཚ་བ་བརྟག་དཔྱད་ལྟ་ཡ་ད་སྤྱི་ཡོངས་ལ་བྱས་འདི་ད་ཨ་ནི་ཚང་མ་བྱེད་ཀྱི་ཡོད་རེད། འདི་མ་ཡིན་པའི་ཨ་ནི་རྒན་འཁོགས་དེ་ཚོ་ད་ཅིག་སོ་སོ་གི་ག་ཞུ་རེད། ཨ་ནི་གཟུགས་པོ་གི་ད་ཅིག་གི་གནས་བབ་དེ་ཡག་པོ་གནས་ཆེད་དུ་ཨ་ནི་ཅིག་ང་ཚོ་དེ་སྨན་རྩིས་ཁང་ནས་བོད་སྨན་བྱས་ཡོད་རེད། ཨ་ནི་དེ་ཚོ་ཅིག་བོད་སྨན་ཡོད་པ་དང་ཨ་ནི་དེ་ཚོ་གི་གོ་རྟོགས་དེ་ཨ་ནི་རྒན་འཁོགས་རྣམས་དང་ད་ནང་བཞིན་གྱི་ཅིག་གཟུགས་པོ་ནད་གཞི་ཡོད་སྐྱོ་དེ་གས་དེ་ཚང་མ་འདུག་གོ་རྟོགས་སྤེལ་བྱས་ནས་ཨ་ནི་ཡོད་ཞེས་ཞུ་ཡས། ལགས་སོ། སྐུ་ངོ་དོན་གྲུབ་རྒྱལ་པོ་ལགས། ཨ་ནི་ང་ཚོའི་ལས་རིམ་འདི་ནང་ལ་ཕེབས་པར་ཐུགས་རྗེ་ཆེ། ད་རིང་གི་ལས་རིམ་འདི་ད་ག་རང་མཇུག་སྒྲིལ་ཞུ་གི་ཡིན། ཚང་མས་སྐུ་གཟུགས་ཐུགས་ཅག་གནང་དགོས།